ད་རིང་འདི་ལ་བོད་པ་ཡག་ཐག་ཆོད་འཛོམས་ཡོད་པ་ཡིན་དུས་སྒང་ལ་དམིགས་བསལ་དགའ་པོ་ཡོང་གི་འདུག་ལུང་པ་ང་རང་ཚོ་བོད་ཀྱི་ལུང་པ་དང་རོ། ཁ་བྲལ་བྱས་ཁ་གྱེས་བྱས་བྱས་ནས་རྒྱ་གར་འཕགས་པའི་ཡུལ་ལ་སླེབས། ས་ཐག་རིང་པོ་ཞེ་པོ་ཅིག་སླེབས། དེ་ནས་ཡང་དཔེ་གནམ་གྲུ་ཆུ་ཚོད་མང་པོ་ཞེ་པོ་ཅིག་འཕུར་དགོས་རོ། དཔེ་ལེ་དབར་དཔེ་ཁྲི་སྟོང་མང་པོ་ཡོད། དེ་འདྲའི་གི་ས་ཆ་འདི་འདྲ་ཅིག་སླེབས་ཅིག་ཐག་རིང་པོ་ཞིག་ད་བོད་ཟེར་དེ་ག་པར་ཅིག་ཡོད་ན་བསམ་བསམ་དཔེ་རོ་མགོ་ཡུ་འཁོར་དགོས་སོང་། བྱང་ཐང་སྟོང་པ་ནས་སླེབས་སོང་ནས་དེ་འདྲའི་གི་དཔེ་ས་ཆ་ཅིག་ལ་སླེབས། ཐག་རིང་པོ་ཞེ་པོ་ཅིག་ལ་ཕ་ཡུལ་ནས་ཐག་རིང་པོ་ཞེ་པོ་ཅིག་ལ་ཡོད་བསྡད་པའི་ས་ཆ་འདི་འདྲ་ཅིག་ལ་ཡང་ང་རང་ཚོ་ལུང་པ་གཅིག་པའི་རིགས་མཐུན་པའི་ད་སྤུན་ཟླ་འདི་ཚོ་མཇལ་ཡོང་དུས་སྒང་ལ་རང་བཞིན་གྱི་སེམས་ཐག་ཉེ་པོ་ཞིག་སླེབས་ཀྱི་འདུག་ང་ཚོ་ཕར་ཚུར་དང་པོ་སྐྱེས་དུས་ནས་ཕར་ཚུར་ངོ་ཤེས་པ་དེ་འདྲ་གང་ཡང་མ་རེད། སུ་གཅིག་ངོ་ཤེས་ཀྱི་མ་རེད་ཕར་ཚུར། རེད་དེ། ངོ་ཤེས་ཀྱང་རུང་མ་ཤེས་ཀྱང་རུང་། ནམ་རྒྱུན་འབྲེལ་བ་ཡོད་ཀྱང་རུང་མེད་ཀྱང་རུང་ང་རང་ཚོ་གི་ལས་དབང་དེ། ཐག་པ་དེ་མ་སོང་གཅིག་ཏུ་སྒྲིལ་ཡོད་རེད། བོད་གངས་ཅན་པ་ཟེར་ང་ཚོ་ཚང་མ་གི་དཔྲལ་མགོ་སྒང་ལ་བོད་པ་ཟེར་དེ་བོད་པ་ཟེར་གི་མི་ཚེ་འདི་འོག་ལ་ང་ཚོ་ཚང་མ་ཡོད་རེད། ད་དེ་ཡི་ལས་དབང་དེ་གཅིག་གྱུར་ཆགས་བསྡད་ཡོད་རེད། དེ་ཡི་ལས་དབང་གཅིག་གྱུར་ཡིན་ཙང་བོད་ལ་དཀའ་ངལ་འཕྲད་པའི་ཁ་ཐུག་དེ་ལ་ང་ཚོ་ཚང་མ་ལ་དཀའ་ངལ་མཉམ་དུ་འཕྲད་ཡོད་རེད་མ་གཏོགས་བོད་ལ་རྒྱ་མི་ཡོང་པའི་ཁ་ཐུག་དེ་ལ་ཁ་ཤས་སྐྱིད་པོ་ཅིག་ལྷོད་ལྷོད་ཅིག་བསྡད་རག་ཡོད་མ་རེད། ཚང་མ་ཨ་ནི་རྒྱ་མི་གི་མེ་མདའི་འོག་དེ་ལ་ག་སོ་རེད། སྡུག་པོ་མྱངས་མྱོང་བྱས་ཨ་ནི་བྲོས་དུས་སྒང་ལ་མཉམ་བྲོས་བྱས་འདུག་ཟེར་དེ་ཆགས་བསྡད་འདུག་ཨ་ནི་ང་ཚོའི་གི་སྐད་ཡིན་ན་རེད། ང་རང་ཚོ་གི་དད་པ་ཡིན་ན་རེད། ང་ཚོའི་གི་གོམས་གཤིས་ཡིན་ན་རེད། ང་ཚོ་ཚང་མ་ལ་གོམས་གཤིས་གཅིག་པ་གཅིག་པ་རེད། བོད་མི་རིགས་ཡོངས་རྫོགས་ལ་གཅིག་གྱུར་གྱི་གོམས་གཤིས་མི་འདྲ་བ། གཅིག་གྱུར་གྱི་དད་པ་ཡིད་ཆེས་མི་འདྲ་བ། མི་རིགས་གཞན་དང་མི་འདྲ་བའི་དེ་འདྲའི་གི་གཅིག་གྱུར་གྱི་གནས་སྟངས་མང་བ་ཡོད་རེད་ང་རང་ཚོ་བར་ལ། བྱས་ཙང་ང་ཚོའི་གི་བདེ་སྡུག་དེ་འདྲེས་བསྡད་ཡོད་རེད་རེད་བ། མི་སེར་གྱི་བདེ་སྡུག་དེ་གཅིག་ཏུ་འདྲེས་བྱས་བྱས། མ་ཟད་མི་རྒྱུད་ཀྱི་ཐོག་ནས་བཤད་པ་ཡིན་ན་བོད་མི་རིགས་དེ། གངས་རི་ར་བས་བསྐོར་བའི་ཞིང་ཁམས་ཀྱི་མཐོ་སྒང་གི་ལུང་པ་དེ་འདྲའི་ཅིག་གི་ནང་ལོགས་ལ་ད་བོད་ས་རང་ལ་འཛམ་གླིང་གི་མཐོ་སྒང་གི་ས་ཆ་ཆར་པ་ཤུགས་ཆེན་པོ་ཡོད་ས་གི་གངས་རི་གི་ལུང་པ་འདི་ད་རང་ནང་ལོགས་ལ་རྩ་བ་ཚུགས་བྱས་ཤིང་འདི་ནས་ཕར་ཡལ་ག་དང་སྡོང་པོ་དང་ཡལ་ག་དང་ལོ་མ་དེ་ཚོ་ཕར་རྒྱས་སོང་པ་ཡིན་དུས་སྒང་ལ་ང་ཚོ་རྩ་བ་གཅིག་ནས་ཆད་ནས་ཏོག་ཙམ་སླེབས་དུས་སྒང་ལ་ཡང་རིགས་རྒྱུད་ཀྱི་ཆ་ནས་ཡང་ཧ་ཅང་གི་ཐག་ཉེ་པོ་ཆགས་བསྡད་ཡོད་རེད། ད་བོད་ཀྱི་ས་ཆའི་སྒང་ལ་མི་རིགས་གཞན་དག་གི་མི་ཚུར་གནས་སྤོ་ནས་ཡོང་བ་དེ་དག་ཡོང་གི་ཡོད་རེད། འཛམ་བུ་གླིང་ས་ཆ་ག་ས་ག་ཡོང་གི་ཡོད་རེད། རྩ་བའི་གི་བོད་མི་རིགས་ཀྱི་རིགས་རྒྱུད་དེ་བརྩིས་ཡོང་དུས་སྒང་ལ་ཁོ་རྩ་བ་གཅིག་ནས་སྡོང་པོ་གཅིག་སྡོང་པོ་ནས་ཡལ་ག་འདུག་སེ་བྱས་ནས་དེ་ཆགས་བསྡད་ཀྱི་འདུག་དཔེར་ན་མདོ་སྟོད་སྨད་ཀྱི་ཕྱོགས་ཀྱི་ད་ལྟ་ལུང་པ་མང་པོ་ཅིག་གི་མི་དེ་ཆོས་རྒྱལ་ཚོ་སྐབས་ལ་མར་ས་མཚམས་ལ་དམག་གཏོང་ཡག་གི་བརྒྱུད་པ་དེ་ཆགས་བསྡད་ཀྱི་འདུག་དེ་རྟགས་མཚན་གསལ་པོ་ཡོད་རེད། ད་དུང་ཡིན་ན་ཡང་ག་ས་གཡོན་རུ་དང་གཡས་རུ་དང་ཟེར་བྱས་ནས་གཡོན་རུ་ཟེར་གི་གཡོན་གྱི་རུ་པ་ཟེར་དེ་དམག་སྡེ་དེ་ཚོ་རེ་ཕར་སླེབས་ནས་དེ་གཞིས་ཆགས་བྱས་བྱས་ནས་མི་རྒྱུད་ཆགས་པ་ཡིན་པ་དེ་གསལ་པོ་ཞིག་ཡོད་རེད། ད་ནི་སྐད་ཀྱི་ཐོག་ནས་སྐད་ཀྱི་གདངས་ཀྱི་ཐོག་ནས་བལྟས་པ་ཡིན་ན་ཡང་དཔེར་ན་ང་ཚོ་གི་འཁྲིས་ལ་འབྲོག་སྡེ་ཡོད་རེད། ང་ཚོ་ལུང་པའི་འཁྲིས་དེ་ན་འབྲོག་སྡེ་ཕར་ཚུར་ཐག་ཉེ་པོ་ཞིག་རེད། དེ་འབྲོག་པ་དེ་གི་སྐད་རྒྱག་ཡ་དེ་དང་མདོ་སྨད་ཀྱི་ཕྱོགས་ཀྱི་སྐད་རྒྱག་ཡ་གཉིས་པོ་དེ་གཅིག་པ་རེད། ད་ས་ཆ་ཐོག་ནས་བཤད་པ་ཡིན་ན་སྔ་མོ་དཔེ་ས་ཆ་ཟླ་བ་གཅིག་ཅིག་རྟ་ཞོན་ནས་འགྲོ་དགོས་དེ་འདྲ་རེད་དེ་སྐད་གཅིག་པ་ག་འདྲ་སེ་ཆགས་ཡོང་གི་རེད། སྐད་གདངས་མི་འདྲ་བ་རེད། དངོས་གནས་བྱས་པ་ཡིན་ན་ལུང་པ་ཕར་ཚུར་ཚུར་སྐད་གདངས་མི་འདྲ་བ་ཡོད་ཡོང་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ང་ཚོ་འཁྲིས་ལ་ཡོད་མཁན་གྱི་འབྲོག་སྡེ་དེའི་སྐད་དང་མདོ་སྨད་ཕྱོགས་ཀྱི་སྐད་གཉིས་པོ་དེ་གདངས་གཅིག་པ་ཆགས་ཡོང་དུས་ཁོ་གཉིས་བར་ལ་འབྲེལ་བ་ཅིག་ཡོད་པ་དེ་གསལ་པོ་ཞིག་ཡོད་རེད། བྱས་ཙང་འདི་གང་ལྟར་མ་ལྟར་ང་རང་ཚོ་ལས་དབང་གཅིག་ཏུ་སྒྲིལ་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་བོད་པ་འདི་ལ་བོད་པ་ཟེར་དེ་ལ་རོ། ང་ཚོ་འགྲོ་བ་མི་ཟེར་ཞོར་རོ། Human being ཟེར་དེ་མི་ཟེར་ངེད་ཀྱི་ཁ་གདངས་འདི་ནང་ག་ས་ཁའི་གདངས་འདི་ལ་མ་མགྲིན་པ་མེ་དང་མ་གི་གུ་མི་གཉིས་པོ་དེ་ཡག་པོ་རང་ཐོན་ཡོད། འདྲེས་ནས་མི་གཞན་དག་གིས་ནི་འདི་ཡང་ལ་ཚང་ལ་འདི་ཚུར་དྲི་བ་དྲི་གི་འདུག་ཁྱེད་རང་ག་གི་ཟེར་གྱི་ཡོད་ཟེར། བྱས་ཙང་ངས་འདི་ཕར་གསལ་པོ་བཟོ་གི་ཡོད་དེ། བོད་མི་ཟེར་དེ། མ་གི་གུ་མི་ཟེར་དེ་ལ་ཡོད་ད། མ་གི་གུ་དེ་མགྲིན་པ་དེ་མེད། བྱས་ཙང་སྨར་ཞེས་དོན་གོ་བ་དེ་མིའི་མཚན་ཉིད་ལ་བཞག་གི་འདུག་ལྷ་དང་མི་དང་ལྷ་མ་ཡིན་དང་ཟེར་གི། ད་མི་ཡི་སྐད་སྨར་ཤེས་མཁན་མི་ཡི་སྐད་དེ་གོ་ཤེས་མཁན་ཅིག་ལ་འགྲོ་བ་མི་ཡི་རིགས་ཟེར་གྱི་ལབ་ཀྱི་འདུག་མིའི་རིགས། འགྲོ་བ་མི་ཡི་རིགས་ཡིན་པའི་མཚོན་བྱེད་མཚོན་རྟགས་དེ་ལ་གཙོ་བོ་སྨར་ཞེས་དོན་གོ་བ་དེ་གསུང་གི་འདུག་མི་སྐད་རྒྱག་ཤེས་དང་མི་སྐད་གོ་ཤེས་དེ་ལ་ འགྲོ་བ་མི་ཡི་རིགས་ཟེར་གྱི་རེད་ཟེར་ནས། འགྲོ་བ་མི་ཡིན་པའི་མཚོན་རྟགས་གཙོ་བོ་དེ་སྐད་ཀྱི་ཐོག་ནས་གསུང་གི་འདུག་དེ་ང་རང་ཚོ་ལོ་སྟོང་ཕྲག་གོང་ནས་ནང་པའི་གི་མཚན་ཉིད་རིག་པའི་གཏན་ཚིགས་རིག་པའི་གཞུང་གི་ནང་ལོགས་ལ་མིའི་རིགས་ཀྱི་མཚན་ཉིད་བཞག་དུས་སྒང་ལ་དེ་བཞག་གི་འདུག་སྨྲ་ཤེས་དོན་གོ་ཟེར། མི་ཡིན་པའི་རྟགས་མཚན་དེ། ད་དེ་ཡིན་དུས་བོད་པ་ཡིན་པའི་མཚོན་རྟགས་དེ། ད་བོད་པ་ཡིན་པའི་མཚན་ཉིད་བཞག་ཤོག་ཟེར་ལབ་པ་ཡིན་ན། བོད་པའི་སྐད་སྨྲ་ཤེས་ཤིང་བོད་པའི་སྐད་གོ་རོགས་གོ་ཐུབ་པ། འོ་དེ་བོད་མི་ཡི་མཚན་ཉིད་ལ་བཞག་དགོས་ཀྱི་རེད་ད། དེ་ཁོ་རིག་པའི་གཞུང་ལུགས་ལ་འགྲོ་སྟངས་གཅིག་པ་རོ། ད་དེ་ཡིན་དུས་སྒང་ལ་བོད་པ་རེད་མ་རེད་ཟེར་དེ། ཕྱོགས་མང་པོ་ནས་ལྟ་ཡ་ཡོད་རེད་དེ། གཙོ་བོ་གཅིག་དེ་བོད་སྐད་སྨྲ་ཤེས་པ་དང་བོད་སྐད་གོ་བ་དེ་གཙོ་བོ་གཅིག་བཞག་དགོས་པ་ད། བོད་པ་རེད་ཟེར་དེ་གཞན་དང་མི་འདྲ་ཡོད་རོ། མི་འདྲ་ཡོད། ཁྱད་པར། མཚོན་རྟགས་ཅིག་དགོས་རོ། བོད་པ་ཡིན་པའི་མཚོན་རྟགས་གཙོ་བོ་གཅིག་དེ་སྐད་དེ་རེད། སྐད་དེ་རེད། ང་ཚོ་སྐད་དེ་རེད། དེ་བོད་པའི་གི་སྲོག་རྩ་རེད་ཟེར་ནས་བོད་པ་ཡིན་པའི་མཚོན་རྟགས་ཐུན་མོང་མ་ཡིན་པ་མང་པོ་ཡོད་པའི་ནང་ནས་གཙོ་བོ་ཡོད་ན་མེད་ན་དེ་འོ་དེ་ཆགས་དགོས་རེད། བྱས་ཙང་གཙོ་བོ་དེ་སོ་སོའི་གི་ལུས་ཐོག་སྒང་ལ་སོ་སོ་ལ་ཚང་གི་འདུག་མི་འདུག་རོ། འོ་དེ། མཚོན་རྟགས་གཙོ་བོ་དེ་ང་ཚོ་སྲུང་བྱ་བྱེད་མ་ཐུབ་ན་མཚོན་རྟགས་གཞན་དག་དེ་ཚོ་སྤྲད་དེ་ག་ཚོད་སྲུང་བྱ་བྱེད་ཐུབ་པ་ཡིན་ན་ཡང་། སྐད་ཡིག་སྲུང་བྱ་བྱེད་ཐུབ་པ་ནང་བཞིན་གྱི་ནུས་པ་ཐོན་ཡོད་མ་རེད། རྒྱ་ནག་ནང་ལོགས་ལ་མི་རིགས། རོ་མི་རིགས་ཡལ་ཚར་བའི་དཔེར་ན་ང་ཚོ་དེ་ཡོད་རོ་ག་ས། མན་ཇུ་གི་མི་རིགས་དེ་རོ་མན་ཇུ། མན་ཇུ་གི་མི་རིགས་དེ། མན་ཇུ་མི་རིགས་རེད་ཟེར་ད་ལྟ་ཡོད་རེད་ད། དཔེ་ཅི་བྱས་ཡིག་ཆ་སྒང་ལ་བྲིས་ཀྱི་ཡོད་ཀྱི་རེད། མན་ཇུ་མི་རིགས་རེད་ཟེར་ང་ཚོ་བོད་རིགས་ཟེར་དེ། དེ་སྒང་ལ་བྲིས་ཀྱི་འདུག་ཡིག་ཆ་དེ་སྒང་ལ་དེ་བྲིས་ཀྱི་ཡོད་ཀྱི་རེད། རེད་དེ། མན་ཇུ་ག་པར་ཡོད་རེད་ད། གཟུགས་པོ་ལ་བལྟས་ད་མན་ཇུ་ཡིན་ཟེར་མཁན་གྱི་རྒྱ་མི་དེ་འདྲ་ཐུག་གི་འདུག་དེ། ག་ཚོད་རེད། ཧན་མི་རིགས་རེད་པས་མན་ཇུ་མི་རིགས་རེད་པས་ཟེར་ན་རྩ་བ་ཉིད་ནས་གཟུགས་པོ་ཐོག་ནས་རྩ་བ་ནས་ལྟ་ཐུབ་ཡ་མི་འདུག་ཐོག་མར་མིག་ལྟ་དུས། ད། མན་ཇུ་མི་རིགས་ཡིན་པའི་མཚོན་རྟགས་གཙོ་བོ་འདི་བརླག་ཚར་དུས་སྒང་ལ་གཞན་དག་ཚོ་ད་ཁྲག་གི་རྒྱུད་པ་དེ་ཡོད་ཀྱི་རེད། ཁོ་ལ་ཏན་ཏན་ཡོད་ཀྱི་རེད། ཡོད་དགོས་ཀྱི་རེད། དེ་གི་མཚོན་ཐུབ་ཀྱི་མི་འདུག་བ། དེ་གི་མན་ཇུ་མི་རིགས་ཡིན་པའི་ཁྱད་ཆོས་དེ་ཡར་མངོན་ཐུབ་ཐོན་ཐུབ་ཀྱི་མི་འདུག་བ། བྱས་ཙང་ང་ཚོ་བོད་མི་རིགས་ཀྱི་མཚོན་རྟགས་གཙོ་བོ་དེ་སྐད་ཀྱི་ཐོག་ནས་ཡོད་རེད། ཐུན་མོང་དེ་སྐད་དེ་མི་རིགས་གཞན་ཚང་མ་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་གཙོ་བོ་དེ་རེད། དེའི་ཐོག་ནས་མཚོན་རྟགས་འབུར་དུ་དོད་པ། མངོན་གསལ་དོད་པོ་འོ་དེ་ཆགས་ཡོང་གི་རེད། བྱས་ཙང་དེ་བོད་མི་རིགས་ཀྱི་སྲོག་རྩ་ཅིག་ཆགས་འགྲོ་ཡ་དེ་མཚོན་རྟགས་གཙོ་བོ་དེ་ཡིན་པའི་ཆ་ནས་སྲོག་རྩ་ཆགས་ཀྱི་རེད། དེ་ང་རང་ཚོ་ལ་ག་ཚོད་གལ་ཆེན་པོ་ཅིག་རེད། དེ་སྐུ་མདུན་ནས་བོད་སྐད་དེ་སྤྱིར་བཏང་ནས་སྐད་ཟེར་དེ་མི་ཡི་རྣམ་དཔྱོད་དཔེ་ཕུལ་དུ་བྱུང་བ་ཅིག་བཟོས་ཡོད་པ། བོད་མི་རིགས་ཀྱིས་ཡང་བོད་ཀྱི་སྐད་ཟེར་གྱི་གསར་གཏོད་བྱས་བྱས་ནས་ད་ལོ་ཁྲི་སྟོང་མང་པོ་གོང་ནས། བོད་ཀྱི་ལུང་པའི་ནང་ལོགས་ལ། སྲོག་ཆགས་ཆགས་ནས་ལོ་ཁྲི་སྟོང་མང་པོ་འགྲོ་བ་དེ་དེང་སང་ས་འོག་ནས་རྙེད་པའི་ཅ་ལག་དེ་ཚོ་ཧ་གོ་གི་འདུག་བ། རེད་བ། འགྲོ་བ་མིའི་ཆགས་ནས་ལོ་སྟོང་ཕྲག་མང་པོའི་གོང་ནས་གང་ལྟར་བོད་ས་རང་ལ་བོད་མི་རིགས་ཆགས་ནས་ཡོང་གི་ཡོད་པ་དེ་ཅ་ལག་རྙིང་པའི་ཐོག་ནས་དེ་ཁ་གྲག་ཡོང་གི་འདུག་བ། དེ་གལ་ཆེན་པོ་རེད་བ། བྱས་ཙང་དེ་འདྲའི་ཡིན་པ་དང་བོད་སྐད་ག་ཚོད་གལ་ཆེན་པོ་ཡིན་པ་དང་བོད་སྐད་དེ་ཧ་ཅང་གི་ཚད་མཐོན་པོ། སྐད་ཀྱི་ཚན་རིག་གི་ཁྱད་ཆོས་དེ་ཚད་མཐོན་པོ་ཡར་ལོངས་ཡོད་པ། བོད་ཀྱི་ཡི་གེ་འདི་ལ་དེང་དུས་ཀྱི་བརྡ་སྤྲོད་རིག་པའི་གི་འགྲོས་དེ་ཚད་མཐོན་པོ་ཡོད་བསྡད་པ་ཅིག་བརྡ་སྤྲོད་ཀྱི་གཞུང་ལུགས་ཀྱི་འགྲོ་སྟངས་ཚད་མཐོན་པོ་ཡོད་བསྡད་པ་ཅིག་རེད་བ། ད་འདི་ལ་ཏོག་ཙམ་ཅིག་ཕུན་སུམ་ཚོགས་པ་ཏོག་ཙམ་ཤུགས་སུ་གཏོང་ཡག་གི་དེ་འདྲའི་གི་ཆ་ཤས་ཁ་ཤས་རེ་བཅུག་ཡོད་ན་མ་གཏོགས་གཞི་རྩའི་གི་ང་ཚོ་བོད་ཀྱི་ཡི་གེ་གི་བརྡ་སྤྲོད་ཀྱི་དེ་རི་ལང་བཅུག་ཡོད་རེད་བ། བརྡ་སྤྲོད་ཀྱི་འགྲོ་སྟངས་བཟོས་བཞག་ཡོད་རེད། དབྱངས་གསལ་བྱེད། ད་ག་ནང་བཞིན་གྱི་གསལ་བྱེད་སུམ་ཅུ་གི་ནང་ལོགས་ལ་ཁ་སང་སྔོན་འཇུག་ལྔ་དང་རྗེས་འཇུག་10་དང་ཡང་འཇུག་གཉིས་དང་། ད་ག་ནང་བཞིན་གྱི་ཕྲད་དང་རྣམ་དབྱེ་ཟེར་བྱས་ནས་གཏན་འབེབས་བྱས་ནས་སྒྲོམ་གཞི་ཞེ་པོ་ཅིག་ཡག་པོ་ཅིག་བཟོས་བཞག་ཡོད་རེད། དེ་ཁོ་བསླབ་མཁན་གྱི་བརྡ་སྤྲོད་ཀྱི་རི་ལང་དེ་ཡག་པོ་ཅིག་ཤེས་ནས་བསླབ་པ་ཡིན་ན་ཤེས་སླ་པོ་རེད་རོ། དེ་འདྲའི་གི་སྐད་ཕུན་སུམ་ཚོགས་པ་ཅིག་ཡོད་རེད། དེ་ང་རང་ག་ཚོད་ཅིག་བདག་པོ་རྒྱག་ཐུབ་དགོས་རེད། ད་གང་ལྟར་བོད་པ་ལ་ཞེན་ཡོད་མཁན་ཅིག་ཡིན་ན་དེ་གཙོ་བོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་རོ། མ་ཟད་བོད་ཀྱི་སྐད་དང་ཡི་གེ་ནང་ལོགས་ལ་སྔར་གྱི་བོད་ཀྱི་ཆོས་རྒྱལ་ཚོ་ནས་བཟུང་སྟེ་ད་ལྟའི་བར་དུ། སྐུ་མདུན་ཡིད་བཞིན་ནོར་བུ་ལ་ཐུག་ཐུག་བར་གྱི་བོད་ཟེར་དེ་སྲོག་སུ་འདྲ་དེ་བདག་པོ་རྒྱག་ནས་ཡོང་མཁན་ཅིག་ཡོད་རེད། ད་ང་ཚོ་མི་རིགས་ངོ་དངོས་གནས་ག་ཚོད་བྱེད་ཐུབ་ཡོད་རེད། དྲང་པོ་བཤད་པ་ཡིན་ན། ཏོག་ཙམ་ཁག་པོ་རེད། སོ་སོ་མི་ཚེ་འགྲོ་སྟངས་དེ་ཁོང་ག་ཚོད་ཆོད་ཀྱི་འདུག་བལྟས་ནས་དེ་སྒང་ལ། དུས་ཚོད་མང་བ་བཏང་ཡ་དང་དེ་སྒང་ལ་བསམ་བློ་མང་བ་འཁོར་ཡ་སོགས་དེ་མ་གཏོགས་པའི་བོད་སྤྱི་པའི་གི་ད་གཞུང་སུ་འདྲ་དེ། བོད་སྤྱི་པའི་གི་སྲོག་སུ་འདྲ་དེ། བོད་ཟེར་གི་ཐ་སྙད་དེ་བརླག་མ་འགྲོ་ཡ་དང་། བོད་སྤྱི་ཡི་ཆོས་དང་རིག་གཞུང་དང་བོད་སྤྱི་ཡི་མཚོན་རྟགས་གཙོ་བོ་དེ་རྗེས་དྲན་དེ། དཔེ་ཁ་སོ་རེད། ཤུགས་ཡོད་ཚད་བསྐྱོན་བྱས་བྱས་ནས་འདུག་སེ་གཞུང་འདྲ་བོ་དེ་མར་ཟིན་ནས་ཡོང་མཁན་དེ་བོད་ཀྱི་ཆོས་རྒྱལ་ཚོ་ནས་བཟུང་སྟེ་ད་ད་ལྟའི་གནས་སྐབས་ལ་ཨ་ནི་ཡིད་བཞིན་ནོར་བུ་ལ་ཐུག་པའི་བར་དུ་འདུག་སེ་གཞུང་དེ་ཁོ་རང་ཚོ་གིས་ཟིན་པ་རེད་ད། རོ། ཆུ་བོའི་གཞུང་དུ་མ་སོང་ན་དཀྱིལ་དེ་ཟིན་སླེབས་པ་རོ། ད་དེའི་འོག་ནས་དེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་ང་ཚོ་བོད་པ་ཡིན། ཨ་ནི་ཅི་བོད་ལ་དཀའ་ལས་འདུག་ཟེར་བྱས་ཨ་ནི་ང་རང་ཚོ་ལ་གོ་སྐབས་དེ་བྱུང་ཡོད་པ་རེད། ད་དེའི་འོག་ནས་བྱུང་རོ། བྱས་ཙང་དེ་ཡིན་དུས་གང་ལ་དེ་ཡིན་གཅིག་མིན་གཅིག་གིས་མཐོང་ཐུབ་དགོས་ཀྱི་འདུག་བསམ་གྱི་འདུག་དོན་ཚན་དང་པོ་དེ་ལ། ཨ་ནི་ད་ལྟའི་གནས་སྐབས་ལ་བོད་ཀྱི་གནས་སྟངས་དེ་ག་འདྲ་ཅིག་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་གི་གནས་བབ་ག་འདྲ་ཅིག་ལ་ལྷུང་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་ཟེར་སྤྱིར་བཏང་འཛམ་བུ་གླིང་སྡིངས་ཆ་འདིའི་སྒང་ལ་བོད་ཀྱི་ཆོས་དང་རིག་གཞུང་། ལྷག་པར་དུ་བོད་ཀྱི་རིག་གཞུང་ཟེར་ལབ་པ་ཡིན་ན་ད་ཆོས་ཀྱི་རིག་གཞུང་དེ་རྒྱ་ཆེ་ཤོས་དང་ནུས་པ་ཐོན་ཆེ་ཤོས་དང་ད་ནང་བཞིན་གྱི་ང་ཚོ་བོད་མི་རིགས་ཀྱི་དཀའ་ལས་ཆེ་ཤོས་ཡང་དེ་སྒང་ལ་བརྒྱབ་ཡོད་རེད། དུས་ཚོད་མང་ཤོས་ཡང་དེ་སྒང་བཏང་ཡོད་རེད། འགྲོ་སོང་མང་ཤོས་ཡང་དེ་སྒང་བཏང་ཡོད་རེད། དུང་དཀར་རིན་པོ་ཆེ་གིས་ད་ལྟ་འདི་ག་རེ་དེབ་ཅིག་ནང་ལོགས་ལ་ང་ཚོ་ཆོས་རྒྱལ་ཚོའི་སྐབས་ལ་ཆོས་ཀྱི་བསླབ་སྦྱོང་གི་ཆེད་དུ་རོ། ལོ་ཙཱ་ཡས་ད་ཕྱག་དཔེ་བསྒྱུར་ཡ་དང་ནང་ཆོས་བསླབ་སྦྱོང་དང་ནང་ཆོས་ཀྱི་ཆེད་དུ་འགྲོ་སོང་ག་ཚོད་བཏང་པ་དེ་དེང་དུས་ཀྱི་འགྲོ་སྟངས་ནང་བཞིན་གྱི་རྩིས་ཅིག་བརྒྱབ་བཞག་འདུག་དེ་ཅིག་གཟིགས་དང་། རྒྱལ་པོ་གི་བང་མཛོད་ཚང་མ་ཆོས་སྒང་བཏང་བཞག་འདུག་དེ། དེ་ཧ་ལས་པ་རེད་བ། དེ་ག་ས། མི་སེར་ཞེ་པོ་དེ་སྒང་ལ་ག་ཚོད་ཅིག་རིག་པ་སྒྲིམ་ཡོད་པ་དེ་རེད་བ། ད་བྱས་ཙང་དེ་འདྲའི་གི་དཀའ་ལས་བརྒྱབ་ནས་ཡོང་བསྡད་པའི་བོད་ཀྱི་ཆོས་ཟེར་དེ་ཆོས་ཀྱི་རིག་གཞུང་ཟེར་དེ། སྐུ་མདུན་ཁོ་རང་སྒེར་གྱི་རྣམ་དཔྱོད་ལ་བརྟེན་ནས་རེད་ད། རེད་བ། རྒྱལ་བ་རིན་པོ་ཆེ་ཁོ་རང་སྐུ་སྒེར་གྱི་རང་བཞིན་ལྷན་སྐྱེས་ཀྱི་ཞེ་ས་མ་ཞུས་ན། ཤེས་རབ་དང་ཀླད་པ་དེ་ལ་བརྟེན་ནས་བོད་ཀྱི་ཆོས་དང་རིག་གཞུང་ཟེར་ཡ་དེ་འཛམ་བུ་གླིང་འདིའི་སྒང་ལ་ལྷ་གསོལ་ཀླུ་གསོལ་བྱེད་ཡ་གི་དེ་འདྲའི་གི་ཆོ་ག་ཕྱག་ལེན་ཙམ་མ་ཡིན་པ། རོ། ལྷ་གསོལ་ཀླུ་གསོལ་བྱེད་བསྡད་ཡ་གི་དེ་འདྲའི་གི་ཆོས་ལུགས་ཀྱི་འགྲོ་སྟངས་མང་པོ་ཡོད་རོ། ད་དེ་ཙམ་ཡིན་པ་ཡིན་ན། དེ་ཙམ་གྱིས་པའི་ངོ་མཚར་ཆེ་རྒྱུ་དང་། མི་ཚང་མ་ལ་ཕན་ཐོགས་ཡོད་པ་ཅིག་དང་། ད་ནང་བཞིན་གྱི་པའི་མཁས་པ་རྣམ་དཔྱོད་ཅན་དང་དེང་དུས་ཀྱི་པའི་ཚན་རིག་པ་ཕུལ་དུ་བྱུང་བ་དེ་ཚོ་གྲས་དེ་ཡང་སློབ་སྦྱོང་བྱེད་རྒྱུ་ཡོད་བསྡད་པའི་དེ་འདྲའི་གི་གཞུང་ལུགས་ཅིག་གལ་ཆགས་ཐུབ་ཀྱི་མ་རེད་བ། དེ་འདྲའི་གི་ཡིད་སྨོན་བྱེད་ས་གི་གཞི་ཅིག་གལ་ཆགས་ཐུབ་ཀྱི་མ་རེད། ལྷ་གསོལ་ཀླུ་གསོལ་བྱས་གཅིག་པུ་ཡིན་ན། ལུང་པ་རེ་རེ་ནང་ལ་ཡུལ་ལྷ་གཞི་བདག་རེ་རེ་ཡོད་དེ་སུ་བསྡད་སོང་བའི་ཆགས་ཀྱི་རེད། དེ་ཞེ་དྲག་ཞེ་དྲག་ངོ་མཚར་ཆེ་ས་གལ་མི་འདུག་རོ། ད་ལྷ་གསོལ་ཀླུ་གསོལ་བྱས་ཙམ་མ་ཡིན་པར་བོད་ཀྱི་ཆོས་དེའི་ནང་ལོགས་ལ་འཛམ་བུ་གླིང་གི་མི་ཡོངས་རྫོགས་ལ་ཕན་པའི་ལེགས་བཤད་རྨད་དུ་བྱུང་བ་ཞིག་ཡོད་བསྡད་པ། དེའི་ནང་ལོགས་ནས་ནང་པའི་གི་གཏན་ཚིགས་རིག་པའི་གི་འགྲོ་སྟངས་ཕུན་སུམ་ཚོགས་པ་ཞིག་ཡོད་བསྡད་པ། རོ། གཏན་ཚིགས་རིག་པ་ཅིག་ལྐོག་གྱུར་གྱི་ཆོས་ལ་དཔྱད་པ་བྱེད་སྟངས་ཐུན་མོང་མ་ཡིན་པ་ཅིག་ཡོད་བསྡད་པ། རིགས་ལམ་བེད་སྤྱོད་བཏང་བྱས་འདི་འདྲའི་དཔྱད་པ་བྱེད་དགོས་རེད། དཔྱད་པ་བྱེད་དུས་འདི་འདྲའི་དཔྱད་པ་བྱེད་དགོས་རེད། རྒྱུ་མཚན་ཡང་དག་འདི་འདྲས་སུ་བཀོད་དགོས་རེད། རྒྱུ་མཚན་ཡང་དག་ལ་ཁྱད་ཆོས་འདི་འདྲ་ཚང་དགོས་ཟེར་གྱི་གཏན་ཚིགས་རིག་པའི་གི་འགྲོ་སྟངས་ཆ་ཚང་ཅིག་ཚུར་བཏོན་ནས། དེ་དེང་དུས་ཀྱི་གཏན་ཚིགས་རིག་པའི་གི་གཞུང་ལུགས་འདི་དེང་དུས་ཀྱི་མཐོ་རིམ་སློབ་གྲྭ་ཆེན་པོ་དེ་ཚོ་ནང་ལོགས་ལ་ཧ་ལས་པའི་གལ་ཆེན་པོ་བརྩི་གི་འདུག་བ། རོ། ད་ལྟ་ལོ་ཇིག་དེ་རིགས་ལམ་དེ། དེ་ང་ཚོ་བོད་པའི་གི་གཏན་ཚིགས་ཀྱི་འགྲོ་སྟངས་དེ་དེང་དུས་ཀྱི་གཏན་ཚིགས་རིག་པ་ཞེ་པོ་ཅིག་ཚད་མཐོན་པོ་བརྩིས་ཏེ་དེ་ཚོ་ལས་ཚད་མཐོ་བ་མེད་པ་ཡིན་ན་དམའ་བ་ཡོད་རེད་བསམ་བསམ་ཅིག་ང་ཚོ་འགྲེལ་བཤད་ཉན་པ་ཡིན་ན་ཁྱེད་མཐོང་ཡ་མི་འདུག་རོ། ང་རང་ཚོ་དེ་ཧ་ལས་པའི་གཏིང་ཟབ་པོ་ཅིག་ཞེ་པོ་ཅིག་ཟབ་པོ་ཡིན་པ་དེ་དཔྱད་པ་བྱེད་སྟངས་སོ་སོས་ཀྱིས་ཚོར་སོང་ན། ཨོ་དེ་ཏན་ཏན་བྲོ་བ་ཁ་ཅིག་ཅིག་འདུག་བསམ་བསམ་ཞིག་ཡོད་རེད། ད་ནང་བཞིན་བོད་པའི་གི་ཆོས་ཀྱི་གཞུང་ནང་ལོགས་ལ་སེམས་ཁམས་རིག་པའི་གི་རྣམ་གཞག་ཚུར་བཏོན་བྱས་བྱས་ནས་སེམས་ཤེས་པའི་གི་འགྲོ་སྟངས་འདི་འདྲས་རེད། སྦྱོང་བརྡར་བྱེད་སྟངས་འདི་འདྲས་རེད། མཐའ་མ་འདི་འདྲས་ཅིག་ཕན་ཡོད་རེད་ཟེར་བྱས་ནས་སེམས་ཁམས་རིག་པ་ཆ་ཚང་གི་ཚུར་བཏོན་ནས་དེ་གི་དཔེ་མི་དུང་ཕྱུར་70་ལ་དུང་ཕྱུར་80་དེང་སང་མི་ཡོངས་རྫོགས་ལ་སློབ་སྦྱོང་བྱས་ཡོད་པ་ཅིག་དང་སློབ་སྦྱོང་བྱེད་ཡས་ཀྱི་གཞུང་ལུགས་དེ་ཆ་ཚང་ཚུར་གྱིས་བཏོན་བྱས་བྱས་སུས་རེ་རེ་གསུངས་ཀྱི་བཟོས་གནང་སོང་། དཔེར་ན། ད་ངས་ཡིན་པ་ཡིན་ན་ཆོས་སྦྱངས་ཟེར་ལབ་དུས་སྒང་ལ་ཆོས་པ་ཚོ་གཅིག་པུ་རེད། དེ་ནང་ནས་བོད་པའི་ནང་ཆོས་ཟེར་ལབ་ཡོང་དུས་སྒང་བླ་མའི་ཆོས་ལུགས་རེད་ཟེར་བྱས་ནས་ཁུ་བྱུག་ཅིག་དང་དུ་བ་ཅིག་ག་སོགས་རེད་འདུག་གསང་སྔགས་ཀྱི་ཆོས་བྱེད་མཁན་ཚོ་གི་ཁོ་རང་ཚོ་གི་སྲོལ་རྒྱུན་གྱི་དད་པ་ཡོད་མཁན་གྱི་མི་ཁ་ཤས་ཅིག་དོ་སྣང་བྱས་བསྡད་སོང་ཅིག་མ་གཏོགས་དེའི་ནང་ལོགས་ལ་འཛམ་བུ་གླིང་གི་མི་ཡོངས་རྫོགས་ཀྱི་སློབ་སྦྱོང་བྱེད་ཡས་ཅིག་ཡོད་བསྡད་པ་ཅིག་དང་མི་ཡོངས་རྫོགས་ལ་ཕན་ཐོགས་ཡོད་བསྡད་པའི་བསླབ་བྱ་རོ། བསླབ་གཞི་ཟེར་ལབ་དགོས་རེད་པས། ད་ཤེས་ཡོན་གྱི་རིགས་ལམ་ཆ་ཚང་ཅིག་ཡོད་པ་འདི་སུས་བཟོས་ དེ་ངོས་ལེན་བྱས་ཡོད་རེད། སུས་དེ་མཐོང་ཡོད་རེད། དེ་ཚང་མ་ཚུར་བཏོན་ཡོད་རེད། དེ་ཙམ་དུ་མ་ཟད་པའི་བོད་པའི་གི་ནང་ཆོས་ཀྱི་གཞུང་ལུགས། བོད་མི་རིགས་ཀྱི་ལོ་སྟོང་ཕྲག་ལྷག་རིང་བདག་པོ་རྒྱག་ཡག་གི་དེའི་ནང་ལོགས་ལ་མི་ཡོངས་རྫོགས་ལ་ཕན་ཐོགས་ཡོད་བསྡད་པའི་བསམ་བློ། དཔེར་ན་མི་གཅིག་གྱུར་གྱི་འདུ་ཤེས་དང་། རང་གཞན་སྙིང་རྗེ་གི་བྱམས་བརྩེ་གི་ས་བོན་དང་དེ་ཚོ་ཡོད་པ་དེ་གོང་ནས་གོང་འཕེལ་དུ་གཏོང་ཡག་དང་། དེ་ཚོ་གི་སྐོར་དེ། ཡ་རབས་ཀྱི་སྤྱོད་བཟང་ཟེར་ལབ་དགོས་ཀྱི་རེད་པས། གང་ལྟར་ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་སེམས་པ་སྦྱོང་བརྡར་གྱི་རིམ་པ་དེ་ཡང་སྣ་ཚོགས་ཅིག་ཕུན་སུམ་ཚོགས་པ་ཅིག་ཡོད་པ་ཚང་མ་ཚུར་བཏོན་བྱས་བྱས་ནས་སྐུ་མདུན་ནས་ཕྱག་དེབ་ཡང་མང་པོ་བྲིས་ཡོད་རེད། ཆོས་ལུགས་ཀྱི་རྒྱ་ལས་བརྒལ་བའི་བཟང་སྤྱོད་གསུང་ཡག་དང་། གཏོང་ལུགས་གསལ་བའི་གི་ཨ་ནི་ག་རེ། བསླབ་བྱ་དེ་འདྲའི་དང་། ཨ་ནི་ད་ག་ནང་བཞིན་གྱི་ཆོས་ལུགས་མཐུན་སྒྲིལ་གྱི་ཕྱག་དེབ་ལ་སོགས་པ་དེ་ཚོ་གྲས་དེ་ནང་ལོགས་ལ་བོད་པའི་ནང་ཆོས་ཀྱི་དམིགས་བསལ་གྱི་ཁྱད་ཆོས་འདི་ནང་ལོགས་ལ་ག་རེ་རྨད་དུ་བྱུང་བའི་བསམ་བློ་དང་ལྟ་གྲུབ་དང་མི་ཚང་མ་ལ་ཕན་པའི་ཆ་ག་རེ་ཡོད་པ་དེ་ཚང་མ་ཚུར་བཏོན་བྱས་བྱས་ནས། འཛམ་བུ་གླིང་སྡིངས་ཆའི་སྒང་ལ་དཔེ་བཞག་ཡོད་རེད་བ། ད་དེ་འདྲའི་བཞག་ཐུབ་ཡ་དེ་བྱས་ཙང་ཧ་ལས་པའི་ད་སྐུ་མདུན་དེ་ཡི་རྣམ་དཔྱོད་སོགས་ནས་དེ་འདྲ་ཅིག་མེད་པ་ཡིན་ན་དེ་བཞག་ཐུབ་ཡ་ཡོད་རེད་བསམ་གྱི་མི་འདུག་སྲོལ་རྒྱུན་གྱི་ག་རེ་བྱེད་ཀྱི་ཡོད་པ་ཡིན་ན་རེད། རྔ་རྡུང་ཨ་ནི་ག་རེ་རོ་སྦུག་སྤྲུལ་བྱས་བྱས་ནས་འགྲོ་སྟངས་དེ་སྒང་ལ་དེ་འདྲའི་ཅིག་སྒང་ལ་བསྡད་ཡ་གི་དེ་འདྲའི་ཅིག་གི་བཟོ་ལྟ་ཅིག་མ་གཏོགས་ཐོན་མ་ཐུབ་པ་ཡིན་ན། བོད་ཀྱི་ཆོས་དང་རིག་གཞུང་མུ་མཐུད་ནས་གནས་ཟེར་དེ་དཀའ་ལས་ཁག་པོ་རེད་བ། འོ་དེ་བྱས་ཙང་དེ་ཡང་ང་ཚོས་ཀྱི་མཁྱེན་ཐུབ་དགོས་དེ་གལ་ཆེན་པོ་མཐོང་གི་འདུག་དེ་ནས་ང་ཚོ་བོད་མི་རིགས་ལ་གལ་ཆེ་ཤོས་དེ་ག་རེ་རེད་བ། ད་གིན་གོང་དུ་ཞུས་ཡ་གི་སྤྱི་བཏང་འཛམ་གླིང་སྡིངས་ཆའི་སྒང་ལ་འཛམ་གླིང་ཕྱི་ལོགས་ལ་སྐུ་མདུན་ནས་དེ་འདྲ་བྱས་ཡོད་དེ་རྩ་བའི་བོད་ཀྱི་གནས་སྟངས་དེ་རང་དབང་ཡོད་མ་རེད། དེ་ང་རང་ཚོ་ལ་ས་ཆ་སྦར་མོ་གང་ཡོད་མ་རེད། བོད་ནང་ལོགས་ལ་ཆོས་དང་རིག་གཞུང་ཟེར་དེ་དེ་ཆགས་ཀྱི་ཡོད་རེད། རྒྱ་ནག་ཅན་དུ་ཕར་འགྱུར་ཡ་དང་། ད་ནང་བཞིན་གྱི་རྒྱ་ནག་གཞུང་གི་སྟངས་འཛིན་གྱི་འོག་ལ་ཡོད་བསྡད་པའི་ཅ་ལག་ཅིག་ཆགས་བསྡད་ཡོད་རེད་མ་གཏོགས་བོད་པའི་གི་སོ་སོ་གི་འདོད་པ་ནང་ཡོད་པ་ནང་བཞིན་བྱས་མི་འདུག་ད་ནང་བཞིན་གྱི་བོད་ནང་ལོགས་ལ་ཡོད་པའི་བོད་པའི་གི་གནས་སྟངས་དེ་ལྟ་ཡོང་དུས་སྒང་ལ། བོད་པའི་ཁང་པ་དེ་ཁང་པ་རྒྱག་སྟངས་ཀྱི་རྣམ་པ་དེ་གཞན་དག་ཅིག་ལ་འགྱུར་འགྲོ་གི་རེད། གང་ལྟར་ཚང་མ་ལོ་པའི་རྒྱ་ནག་གི་སྤྱི་ཚོགས་ཅིག་གི་ངོ་བོ་ལ་ཕར་འགྱུར་འགྲོ་ཡ་དེ། བོད་མི་རྒྱ་མི་ལ་འགྱུར་འགྲོ་ཡ། བོད་ཟས་རྒྱ་ཟས་ལ་འགྱུར་འགྲོ་ཡ། བོད་པའི་གོམས་གཤིས་དེ་རྒྱ་མི་གོམས་གཤིས་ལ་འགྱུར་འགྲོ་ཡ། བོད་པའི་སྐད་དེ་རྒྱ་སྐད་ལ་ཕར་འགྱུར་འགྲོ་ཡ། ཚང་མ་ཕར་འགྱུར་བྱས་བྱས་ནས་ལྷ་ས་ལ་སླེབས་དུས་སྒང་ལ་རྒྱ་ནག་གི་གྲོང་ཁྱེར་ལ་སླེབས་པའི་ཚོར་བ་ཅིག་སླེབས་ཀྱི་ཡོད་དང་། བོད་པའི་གི་སྔས་མ་གི་བོད་ཀྱི་བོད་རང་གི་རྒྱལ་ས་ཅིག་ལ་སླེབས་པའི་ཚོར་བ་དེ་སླེབས་ཀྱི་ཡོད་ན། དེ་སླེབས་དུས་དེ་ཉེན་ཁ་ཧ་ཅང་ཆེན་པོ་ཅིག་སྒང་སླེབས་བསྡད་ཡོད་རེད། བྱས་ཙང་རོ། བོད་ཟེར་དེ་ཤི་དང་གསོན་དེ་ཚོད་ཐིག་མ་ཐུབ་ཡ་གི་གནས་སྟངས་ཅིག་བོད་ནང་ལོགས་ཀྱི་གནས་སྟངས་ལ་བལྟས་པ་ཡིན་ན་ཅིག་དེ་འདྲའི་གི་ཛ་དྲག་གི་གནས་སྟངས་ཅིག་ཡིན་པ། གང་ལྟར་བོད་པ་གིས་ཨ་ནི་བོད་པའི་སྐད་དང་རིག་གཞུང་དེ་རྩ་ཆེན་པོ་ཡིན། བདག་པོ་རྒྱག་དགོས་ཀྱི་ཡོད་ཟེར་གྱི་སྐད་ཆ་བཤད་ག་ཕྱིན་པ་ཡིན་ན། འོ་འདི་ལོག་སྤྱོད་པའི་ཉེས་ཆད་ཕོག་ཡ་དང་། ཁྲིམས་ཀྱི་ཉེས་ཆད་ཕོག་ཡ་གི་དེ་འདྲའི་གི་ཛ་དྲག་གི་གནས་སྟངས་ཅིག་འོག་ལ་ཁོ་སླེབས་བསྡད་ཀྱི་འདུག་དེ་གནས་སྟངས་དེ་ངོས་ཟིན་དགོས་ཀྱི་འདུག་བསམ་གྱི་འདུག་དེའི་སྒང་ནས་མཐུན་སྒྲིལ་ཟེར་དེ་བོད་པ་ཡོངས་རྫོགས་ཀྱི་མཐུན་སྒྲིལ་དང་ཨ་ཅང་ཅན་བོད་མི་གཉིས་བར་དུ་གི་མཐུན་སྒྲིལ་དེ་ཡང་ཧ་ལས་པའི་གལ་ཆེན་པོ། མཐུན་སྒྲིལ་འདི་གང་ལས་ཀྱང་གལ་ཆེ་བ་རེད། ག་རེ་ཟེར་ན་ནི་ང་ཚོ་བོད་པ་ལ་དགོས་ཡ་ཚང་མ་མཐུན་སྒྲིལ་འོག་ནས་ཡོང་ཐུབ་ཀྱི་རེད་མ་གཏོགས་མཐུན་སྒྲིལ་མེད་ན་གང་ཡང་ཡོང་ཐུབ་ཡ་མེད་པ་རེད། དེ་ཡིན་དུས་སྒང་ལ་མཐུན་སྒྲིལ་འདི་གལ་ཆེ་ཤོས་རེད། གལ་ཆེ་ཤོས་དེ་ཡི་ཆེད་དུ་གཞན་དག་བློས་བཏང་དགོས་ཀྱི་རེད། གཞན་དག་ཅིག་གི་ཆེད་དུ་ང་རང་ཚོ་མི་སྒེར་ཕན་ཚུན་དང་སྡེ་ཚན་ཕན་ཚུན་གྱི་བར་དུ་གི་འདོད་མི་འདོད་དེའི་དོན་དག་གི་ཆེད་དུ་མཐུན་སྒྲིལ་བློས་བཏང་པ་ཡིན་ན། ད་དེ་ཡི་ཆུང་ངུ་ཅིག་གི་ཆེད་དུ་ཆེན་པོ་བློས་བཏང་ཡ་དེ་བྱིས་པ་རེད་ད། ཧ་ཅང་གི་ལྐུགས་པ་རེད་བསམ་འདུག་དེ་རོ། བྱས་ཙང་གལ་ཆེ་ཤོས་གཅིག་གི་ཆེད་དུ། མཐུན་སྒྲིལ་ཟེར་དེ་གང་ལས་ཀྱང་གལ་ཆེ་བ་རེད་ད། ང་ཚོ་བོད་པ་འདུག་སེ་རུག་རུག་བྱས་ནས་འཛོམས་རྒྱུ་ཡོད་པ་དེ་ཧ་ལས་པའི་རྩ་ཆེན་པོ་རེད། རོ། ཚང་མ་ཚུར་འཛོམས་བྱས་ཀྱི་ཧ་ཧུ་ཅིག་སྐད་ཆ་བཤད་རྒྱུ་ཡོད་པ་དེ་ཧ་ལས་པའི་གལ་ཆེན་པོ་ཡིན་པ་དེ་འདྲས་ཅིག་ང་རང་ཡིན་ན་ཚོར་གྱི་འདུག་བྱས་ཙང་ཚུར་རུག་རུག་བྱས་འཛོམས་རྒྱུ་འཛོམས་བྱས་ཀྱི་མཐུན་པོ་བྱས་ཀྱི་མཉམ་དུ་ཅིག་བསྡད་རྒྱུ་ཡོད་པ་དེ་རྩ་ནས། མྱང་བཅུག་རྒྱུ་ཡོད་རེད་བསམ་གྱི་མི་འདུག་དེ་སྲོག་ནང་བཞིན། ད་བོད་ལ་ཞེན་ཡོད་པ་ཡིན་ན། དེ་ཡིན་གཅིག་མིན་གཅིག་དེ་དཔེ་སྲོག་ནང་བཞིན་བརྩི་དགོས་རེད་བསམ་གྱི་འདུག་འདོད་མི་འདོད་ཀྱི་གནས་ཚུལ་གཞན་དག་ཅིག་གི་ཆེད་དུ་ག་རེ་ཡིན་ན་ཁོ་ཡོང་སྲིད་ཀྱི་རེད་རོ། དེ་ལས་ཀྱང་མཐུན་སྒྲིལ་གལ་ཆེ་གི་རེད། མཉམ་དུ་ང་ཚོ་རུག་རུག་བྱས་བསྡད་དེ་བྱས་ཙང་གལ་ཆེན་པོ་གཅིག་གི་ཆེད། གལ་ཆེན་པོ་གལ་ཆེ་ཤོས་ག་རེ་ཡིན་པ་དེ་ང་ཚོ་ལ་གལ་ཆེ་ཤོས་ག་རེ་ཡིན་པ་རྒྱ་ཆེ་ས་ཅིག་མཐོང་ཐུབ་པ་ཡིན་ན་བོད་མི་རིགས་གནས་མི་གནས་ཀྱི་རྩ་བ་གསུམ་རེད་དེ། མཐུན་སྒྲིལ་བྱས་ཏེ་མཐོང་སོང་ན་ཨ་ནི་གཞན་དག་ག་རེ། གཞན་དག་ཆེད་དུ་ང་ཚོ་རྩོད་པ་ཞིབ་པོ་དེ་འདྲ་རྒྱག་དགོས་ཅི་ཡོད་མ་རེད་ད་རོ། འདོད་པ་མཐུན་མི་མཐུན་ཡོང་གི་རེད། འདོད་པ་མཐུན་མི་མཐུན་དེ་ཁོ་སྦྱང་བཤད་བྱས་ན་འགྲིག་གི་རེད། རྒྱུ་མཚན་འདི་འདྲ་འདི་འདྲ་འདི་འདྲ་ཡིན་ཟེར། ནང་མི་གཅིག་གི་ནང་གི་དཀའ་ངལ་དེ་འགྲེལ་བཤད་རྒྱག་པ་ནང་བཞིན་ཅིག་ཆགས་ཀྱི་རེད་བསམ་གྱི་འདུག་རོ། སེམས་ཐག་ཉེ་པོ་ཞིག་རྩ་བའི་གི་སེམས་གཏིང་ནས་བོད་སྤྱི་གི་ཞེན་དེ་སླེབས་ཐུབ་པ་ཡིན་ན། གཞན་དག་ཚང་མ་གནས་ཚུལ་རིམ་པ་འོག་མ་རེད་མ་གཏོགས་རིམ་པ་མཐོ་ཤོས་དེ་མ་རེད། གལ་ཆེ་ཤོས་དེ་མ་རེད། བྱས་ཙང་མཐུན་སྒྲིལ་དེ་གལ་ཆེན་པོ་གཅིག་དེ་མཐོང་གི་འདུག་ཨ་ནི་གོང་དུ་ཞུས་པ་ནང་བཞིན། ང་རང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ཐོག་མ་འདི་ལ་སོ་སོ་རང་ཉིད་བོད་པ་ཚད་ལྡན་ཅིག་ཆགས་འདུག་མི་འདུག་སོ་སོ་རང་ཉིད་ཀྱིས་བོད་སྤྱི་པའི་ཆེད་དུ་བྱས་ག་རེ་འདུག་སོ་སོ་རང་ཉིད་ལ་སྐྱོན་ག་རེ་འདུག་སོ་སོ་ལ་ཞིབ་འཇུག་བྱས་དེ་གཙོ་བོ་མ་གཏོགས་ཅིག་ད་ཕར་ཁ་ལོག་བྱས་བྱས་ནས་ལྟ་བསྡད་དེ་གཙོ་བོ་ཆགས་ཀྱི་མི་འདུག་བསམ་གྱི་འདུག་རོ། ད་ཕར་ཁ་ལོག་ནས་གཞན་གྱི་སྐྱོན་འཚོལ་ཡ་དེ་ཤུགས་ཆེན་པོ་འདུག་ཟེར་ཆགས་པ་ཡིན་ན། གལ་སྲིད་དེ་དཔེ་ཤུགས་ཆེ་རུ་ཆེ་རུ་ཕྱིན་པ་ཡིན་ན། དེ་དཔེ་གཟུགས་པོའི་ནང་ལོགས་ལ་ན་ཚ་དེ་མ་སོང་བཅོས་ཐབས་མེད་པའི་ན་ཚ་ཅིག་ནང་བཞིན་ཆགས། ད་རིམ་པས་རིམ་པས་ན་ཚ་དེ་ཚུར་ཐོན་ཡོང་དུས་སྒང་ལ་དཔེ་མི་རིགས་གཅིག་ལ་ན་ཚ་བཅོས་ཐབས་མེད་པའི་ན་ཚ་ཅིག་ཕོག་སོང་ན། དེ་མཐུན་སྒྲིལ་མེད་པ་ཆགས་ཡ་དེ་རེད། ད་མི་རིགས་དེ་ཡ་རྩ་བ་ནས་ཡར་ལངས་མ་ཐུབ་ཡ་དེ་ག་དུས་ཆགས་པ་རེད་ཟེར་ན། དཔེ་ཆ་བཞག་ན། ང་རང་ཚོ་བོད་ཀྱི་ཆོས་རྒྱལ་ཚོའི་སྐབས་ལ་ཧ་ལས་པའི་སྟོབས་ཆེན་པོ་ཅིག་ཡོད་པ་དེ་བཤད་མི་དགོས་པར་ལོ་རྒྱུས་ཐོག་ནས་རྒྱལ་ཁབ་གཞན་དག་གི་ལོ་རྒྱུས་དེ་ཚོ་ནང་ང་ཚོ་སྟོན་ཡོང་གི་འདུག་རྒྱ་ནག་གི་དཔེར་ན་ཐང་ཡིག་རོ། ཐང་རྒྱལ་རབས་ཀྱི་ཡི་གེ་དེ་འདྲའི་གི་སྐབས་ལ་བོད་དེ་སྟོབས་ཆེན་པོ་ག་ཚོད་ཡིན་པ་དེ་ཚོ་ནས་མཐོང་ཐུབ་ཀྱི་འདུག་ད་ཡིན་ན་ང་ཚོ་བོད་པ་དེ་དཔེ་ལོ་བརྒྱ་ཕྲག་རིང་ལ་ཡར་ལངས་མ་ཐུབ་ཡས་ཅིག་དཀའ་ལས་ཆེན་པོ་ཅིག་ག་དུས་ཆགས་པ་རེད་ཟེར་ན། ནང་ལོགས་ལ་མཐུན་སྒྲིལ་བརླག་ནས་དེ་ནས་བཟུང་སྟེ་ད་ལངས་རྒྱུ་མེད་མཁན་ཆགས་པ་རེད། ད་གླང་དར་མའི་ཁ་ཐུག་དེ་ལ་ནང་ལོགས་ལ་རྙོག་དྲ་བྱུང་། རྒྱལ་པོ་བཀྲོངས། འདུག་སེ་འཐོར། འཐོར་ནས་མཐུན་སྒྲིལ་བརླག་པ་ནས་བཟུང་སྟེ་རོ། ད་དེ་ནས་བཟུང་སྟེ་ད་དེའི་སྐབས་ཀྱི་ཤུགས་རྐྱེན་དེ་གི་དུས་ད་ལྟ་ཡིན་ན་ཡང་ཆོས་རྒྱལ་ཚོ་གི་མངའ་ཁུལ་ཡོངས་རྫོགས་གཅིག་གྱུར་ཆགས་བྱས་ནས་སྔར་གྱི་སྟོབས་ཤུགས་དེ་ཆོས་རྒྱལ་ཚོའི་སྐབས་ལ་ལོ་སྟོང་ཕྲག་གོང་གི་ལོ་སྟོང་ཕྲག་གི་རྗེས་ཆགས་ཚར་ཏེ་ལོ་སྟོང་ཕྲག་གོང་ལ་ང་ཚོ་ལ་ཡོད་པའི་སྟོབས་ཤུགས་དེ་ཡར་བསུབ་ཐུབ་ཡ་དེ་རྩ་ནས་ཡོང་མི་ཐུབ་ཡ་ཆགས་འདུག་བ། བྱས་ཙང་རྩ་བ་དེ་སྐབས་དེ་དུས་ང་ཚོ་བོད་པའི་གི་མཐུན་སྒྲིལ་དེ་འཐོར་ཞིག་ཕྱིན་པ་ཡིན་ཙང་། དེའི་དབང་གིས་ཏན་ཏན་འབྲེལ་བ་ཡོད་རེད་བསམ་གྱི་འདུག་རོ། གླང་དར་མ་ཁ་ཐོར་ནས་ནང་ལོགས་ལ་འཐོར་ཞིག་ཕྱིན་པ་རོ། ད་དེ་ནས་བཟུང་སྟེ་རྦད་ཁ་འཐོར་རེད། བོད་ཆེན་པོ་དང་འདུག་སེ་བྱས་ནས། བོད་དང་བོད་ཆེན་པོ་ཟེར་འདུག་སེ་ཆགས། ཆོས་རྒྱལ་གྱི་གདུང་རྒྱུད་ཟེར་དེ་འདུག་སེ་ཁ་འཐོར་ནས་ཕྱིན་རོ། དེ་ནས་བཟུང་སྟེ་ནི་བོད་གཅིག་ལ་དབང་ཡོད། རྒྱལ་པོ་གཅིག་མེད་པ་ཆགས། ལུང་པ་རེ་རེ་ལ་དཔོན་པོ་རེ་རེ་ཆགས། སོ་སོ་སྣང་བ་གང་དྲན་བྱས་བསྡད་པ་ད་ང་ཡིན་ཟེར་བྱས་ནས་རོ། མཐའ་མ་དེ་ད་ང་རང་ཚོ་སུ་རེད་ཟེར་དེ་མི་ཤེས་མཁན་ཆགས་འགྲོ་ཡོད་ད། ད་ལྟ་ཨོ་སི་འདུག་བ། སྐུ་མདུན་ཞལ་བཞུགས་འདི་སྒང་ལ་ཚང་མ་བོད་པ་ཡིན་ཟེར་ང་ཚོ་འདི་འཛོམས་ཡ་ཡོད་པ་དེ། འདི་ནང་ལོགས་ལ་ལོ་གཞོན་གཞོན་ཁ་ཤས་ཤིག་ལ་བོད་སྐད་རྒྱག་ན་ཡང་དཀའ་ལས་བྱས། ཨ་ནི་ཁྱེད་རང་གི་མི་རྒྱུད་ག་ནས་བྱུང་བར་ཁྱེད་རང་སུ་རེད་ཟེར་ལབ་དུས་སྒང་ལ། ད་གང་ཞིག་ལྟ་བ་ཅིག་བོད་པ་ཅིག་རྒྱ་གར་ནས་ཡོང་འདུག་པ་ཅིག་སླེབས་རྒྱུ་གི་ཅིག་རེད་ཟེར་སོང་། ཏན་ཏན་ཨ་ནི་སོ་སོ་གི་རྩ་བ་ག་རེ་ཡིན་པ་སོ་སོ་ག་རེ་ཡིན་པ་དེ་མི་ཤེས་མཁན་ཆགས་ཡ། ད་དེ་ཐག་ཉེ་པོ་དེ་ཉེན་ཁ་དེ་མཐོང་རྒྱུ་ཡོད་པ་ཅིག་རེད་དེ་འདུག་བ། ཉེན་ཁ་དེ་ང་ཚོ་སྤྱི་ཚོགས་ནང་སླེབས་ཚར་ཡོད་པ་དེ་གསལ་པོ་རེད། བྱས་ཙང་དེ་མཐུན་སྒྲིལ་དེ་གང་ལས་ཀྱང་གལ་ཆེ་བ་ཡིན་པ་དེ་ཡིན་གཅིག་མིན་གཅིག་མཐོང་ཐུབ་དགོས། ད་བོད་ལ་ཤ་ཚ་ན་དེ་དགོས་ཀྱི་རེད་བསམ་གྱི་འདུག་ཨོ་དེ་འདྲ་ཞིག་རེད་ཤག་བྱས་ཙང་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ད་དུས་རྒྱུན་དུ་སྐུ་མདུན་ནས་བོད་སྤྱི་པའི་གི་ཆེད་དུ་རོ། བོད་ཀྱི་སྔར་གྱི་ལོ་རྒྱུས་ནང་ལོགས་ཀྱི་གནས་སྟངས་ག་འདྲ་རེད། ད་ལྟའི་འཛམ་བུ་གླིང་གི་གནས་སྟངས་ག་འདྲ་འདྲ་པོ་ཅིག་ཡོད་རེད། ཨ་ནི་ང་རང་ཚོ་གི་ཕར་གདོང་ལེན་བྱེད་ས་གི་ད་ཁ་གཏད་ཀྱི་ཕྱོགས་སུ་ལབ་པ་ཡིན། དེ་ནི་རྒྱ་ནག་གུང་ཁྲན་ཏང་ཆགས་བསྡད་ཡོད་རེད། དེ་ཡི་གནས་སྟངས་ག་འདྲ་འདྲ་པོ་ཅིག་རེད། ད་ཕྱོགས་ཚང་མ་འདུག་སེ་རོ། བསམ་བློ་ལྷོད་ལ་བབས་ཤིང་ལྷོད་ལྷོད་ཀྱི་བསམ་བློ་བཏང་བྱས་བྱས་ནས་ཨ་ནི་བོད་པའི་གི་ལངས་ཕྱོགས་དང་བོད་པའི་གི་བསམ་བློ་འཁྱེར་སྟངས་ག་འདྲས་ཅིག་དགོས་ས་རེད་བསམ། དེ་འདྲའི་ཅིག་བརྟན་པོ་ཅིག་དང་རྒྱུ་མཚན་ལྡན་པ་ཅིག་རོ་དགོས་ཀྱི་རེད་བསམ་གྱི་འདུག་ད་སེམས་ཤུགས་དང་ད་ནང་བཞིན་གྱི་སེམས་ཚོར་དང་དེ་འདྲའི་གཅིག་པུའི་ཐོག་ནས་ང་ཚོ་ནུས་པ་བཏོན་ཐུབ་ཀྱི་མ་རེད་རོ། ད་ལྟའི་གི་དངོས་ཡོད་གནས་ཚུལ་འདི། ད་ལྟའི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་ཡིན་དེ་གཞི་ལ་བཞག་ནས་ང་ཚོ་གོམ་པ་སྤོ་སྟངས་དེ་དངོས་ཡོད་གནས་ཚུལ་གཞི་ལ་བཞག་ནས་སྤོ་དགོས་ཀྱི་རེད་བསམ། དངོས་ཡོད་གནས་ཚུལ་ལ་བརྟེན་ནས་ཨ་ནི་ཆང་རྒྱག་གི་རྒྱག་གི་ཅིག་འགྲོ་དགོས་ཀྱི་དེ་གོམ་པ་སྤོ་སྟངས་དེ་འདུག་སེ་རེད་བསམ་གྱི་འདུག་ཡིན་ན་ལོ་རྒྱུས་ནང་ལོགས་ལ་ང་ཚོ་ག་རེ་ཟེར་དེ། ལོ་རྒྱུས་ནང་ལོགས་ལ་ང་ཚོ་ཧ་ལས་པ་རེད། ད་ལོ་རྒྱུས་ནང་ལོགས་ཧ་ལས་པ་ཡིན་ན་རེད། ང་རང་ཚོ་མི་ཚང་ཆ་མཚོན་པ་ཡིན་ན་མི་ཚང་ཁ་ཤས་ཀྱི་མི་རྒྱུད་དེ་རྗེས་འབྲེལ་དེ་མི་རབས་མི་རྒྱུད་གོང་མ་རོ་10་15་དེ་འདྲའི་གི་གོང་ལ་རྒྱལ་པོ་ཧ་ལས་པའི་སྟོབས་ཆེན་པོ་དེ་འདྲའི་ཆགས་བསྡད་ཡོད་རེད། ད་མི་རྒྱུད་ད་ལྟ་སླེབས་དུས་སྒང་ལ་མི་ཚང་དཀྱུས་མ་ཅིག་ཆགས་ཚར་རེད། སྔས་མ་ང་ཚོ་དེ་འདྲའི་ཡིན། ད་ལྟ་དེ་འདྲའི་ཡིན་དགོས་ཀྱི་ཡོད་ཟེར་བྱས་ནས་དེ་ལབ་ས་གང་ཡང་མི་འདུག་ད་ལྟ་གི་སོ་སོའི་ནུས་པ་ག་རེ་ཡོད་དེ་ལ་བལྟས་ནས་འགྲོ་ཡ་རེད་མ་གཏོགས་ཀྱི་བྱེད་ཐབས་གང་ཡང་མེད། དེ་ནི་དེ་འདྲ་འདྲ་བོ་ཅིག་ ཆགས་བསྡད་ཡོད་རེད་བསམ་གི། བྱས་ཙང་དེ་ཡིན་དུས་སྒང་ལ། ད་ད་ལྟའི་བར་དུ་སྐུ་མདུན་ནས་བོད་སྤྱི་གི་ཆབ་སྲིད་ཐོག་ནས་ཡིན་ན་རེད། ཆོས་ཀྱི་ཐོག་ནས་ཡིན་ན་རེད། ད་ནང་བཞིན་གྱི་ཀུན་སྤྱོད་ཀྱི་ཐོག་ནས་ཡིན་ན་རེད། གང་ཅིའི་ཐད་ནས་ད་སྤྱི་དང་དམིགས་བསལ་བྱས་ནས་ལམ་སྟོན་ཆ་ཚང་ཅིག་གནང་ཡོད་རེད། ད་འདིའི་ཐད་ཀར་ལམ་སྟོན་གནང་མེད་ཟེར་ཡོད་མ། སྐུ་མདུན་ནས་གནང་རྒྱུ་ཚང་མ་གནང་ཚར་བ་རེད། ཅེས་འདི་ད་ལྟའི་གནས་སྐབས་ལ་གལ་ཆེ་ཤོས་དེ་ང་ཚོ་ལམ་སྟོན་ག་རེ་ཡོད་པ་དེ་དོ་སྣང་བྱས་ནས་ཤེས་པར་བྱས་ནས་རོ། དེ་ལམ་སྟོན་ག་རེ་གནང་བ་ཚང་མ་ལ་དོ་སྣང་བྱས། སོ་སོ་གི་རྒྱུས་ཡོད་པ་བྱས། སོ་སོ་རྒྱུས་ཡོད་པ་བྱས་པའི་ཐོག་ནས་ངོ་སྤྲོད་བྱས་འདུག་སེ་བྱས་ནས་བདག་པོ་རྒྱག་བྱས་ནས་འགྲོ་ཡས་དེ་ང་ཚོའི་གི་དེ་ད་དུས་ཚོད་དེ་ང་ཚོའི་གི་འགན་འཁུར་ཡས་ཀྱི་དུས་ཚོད་དེ་སླེབས་བསྡད་ཡོད་རེད་བསམ་གྱི་འདུག་སྐུ་མདུན་ནས་ལམ་སྟོན་འདི་གནང་མ་སོང་ཟེར་ཡོད་མ་རེད། ད་ལམ་སྟོན་གནང་མེད་པ་ཡིན་ན་གནང་རོགས་གནང་ཟེར་དེ་རོ། ལམ་སྟོན་ཚང་མ་གནང་ཚར་ནས་མ་བྱས་པ་ཡིན་ན་ང་ཚོའི་གི་སྐྱོན་རེད་མ་གཏོགས། ལམ་སྟོན་གནང་མཁན་དེ་གིས་མ་གནང་པ་དང་གནང་མེད་པ་དང་གནང་རྒྱུ་ལྷག་བསྡད་ཡོད་པ་དེ་འདྲའི་གི་དེ་ཆགས་ཀྱི་ཡོད་མ་རེད། སྐྱོན་དེ་ཆགས་ཀྱི་ཡོད་མ་རེད། བྱས་ཙང་དེ་འདྲའི་ཅིག་ཞུ་ཡ་གི་འདོད་པ་བྱུང་། ཨ་ནི་འདི་ལ་ད་རེས་ང་རང་ཚོ་བོད་པ་མང་པོ་ཅིག་མཇལ་བྱུང་། དགའ་པོ་བྱུང་། ཐུགས་རྗེ་ཆེ་གནང་། ཨ་ནི་མི་ཚེ་གཞན་དག་ནི་གལ་ད་འདི་ཞུ་དགོས་བསམ་བསམ་ད་ལྟ་ཁ་ཐུག་བློ་ལ་ཡར་དྲན་ཡས་གལ་མི་འདུག་རྣམ་པ་ཚོ་བཀའ་འདྲི་གནང་ཡ་དེ་འདྲ་ཡོད་པ་ཡིན་ན་གནང་རོགས་གནང་། ངས་གང་དྲན་དྲན་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། དྲི་བ་ཡོད་ན། བོད་རིགས་མི་མང་རྣམས་ལ་ཡང་བློ་སྦྱོང་ཚིག་བརྒྱད་མའི་གི་གསུང་ཆོས་རྒྱས་ཤིང་རྒྱས་པ་བརྗོད་གནང་བ་དང་། དེའི་རྗེས་ལ་ཡང་བླང་དོར་གྱི་བཀའ་སློབ་རྩ་ཆེན་པོ་ཞེ་པོ་ཅིག་ང་ཚོ་མི་མང་ཚང་མ་ལ་ཡང་གསོལ་སྩལ་གནང་བ་འདི་ལ་ཡང་ངེད་ཀྱི་ང་ཚོ་ཡུལ་བོད་རིགས་ཚོགས་པའི་ཚབ་དང་ནང་བཞིན་མི་མང་ཚང་མའི་ཚབ་ཞུས་བྱས་རིན་པོ་ཆེ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་བ་དང་མཉམ་དུ་ལ་ཡང་ཨ་ནི་རིན་པོ་ཆེ་ད་འདི་ལ་ཆིབས་བསྒྱུར་གནང་ནས་ད་བདུན་ཕྲག་གཅིག་ལྷག་ཙམ་ཞིག་ཕེབས་འདུག་པ་རེད། ཨ་ནི་དེའི་རིང་ལ་ཡང་མཛད་འཆར་མང་པོ་བསྐྱངས་ཡོད་རེད། ད་དུང་ཡང་མཛད་འཆར་མང་པོ་ཅིག་འདུག་སེ་བང་བསྒྲིགས་ཡོད་རེད། ང་རང་ཚོ་མི་མང་ཚང་མའི་ངོས་ནས་རིན་པོ་ཆེ་གི་མཛད་འཕྲིན་ཁག་ཚང་མ་ལེགས་པར་གྲུབ་ཡ་གི་སྨོན་འདུན་དང་རིན་པོ་ཆེ་སྐུ་ཁམས་བཟང་པོ་ཡོང་ཡ་གི་སྨོན་ལམ་དང་། ད་ག་ནང་བཞིན་རིན་པོ་ཆེ་དེ་ལ་སྐུ་ངལ་འཛེམ་མེད་ཐོག་ནས་དེ་རིང་ཕྱི་པོ་ཆགས་སོང་སྟེ་སྐུ་ངལ་འཛེམ་མེད་ཐོག་ཁྱེད་ང་ཚོ་ལ་དུས་ཚོད་བཏང་གནང་བ། ཨ་ནི་ལྷག་པར་དུ་ཨ་ནི་ང་རང་ཚོ་མི་མང་ལྷན་རྒྱས་ཨ་ནི་འདུག་སེ་དེ་རིང་ང་ཚོ་མཉམ་དུ་རིན་པོ་ཆེ་ལྷན་རྒྱས་གསོལ་ཚིགས་ཞུ་ཡ་རག་པ་དེ་ལ་ཡང་ང་རང་ཚོ་ལ་ཉམས་མྱོང་དམིགས་བསལ་དང་གསར་པ་ཞིག་བྱུང་འདུག་དེ་ལ་བཀའ་དྲིན་ཆེ། རིན་པོ་ཆེ་རང་གིས་གསུངས་གནང་སོང་། ང་ཚོ་མི་མང་མཉམ་དུ་གསོལ་ཚིགས་ཞུ་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཏོག་ཙམ་འགོར་བྱས། མ་ཎི་རིལ་བུ་དེ་སྐར་མ་གཅིག་རིན་པོ་ཆེ་ལ་ང་ཚོ་མི་མང་ཚང་མས་ཀྱི་ཚབ་ཞུས་བྱས་ནས་མི་མང་ལ་རིན་པོ་ཆེ་ཕྱག་རྟགས་ཆུང་ཆུང་ཞིག་གསུང་དུས་གསུང་དུས། ཕེབས་བྱས་ནས།